ང་ཚོའི་སྙིང་ལ་སྐྱོན་གཉིས་ཡོད་པ་དེ། གཅིག་དེ་བྱིང་བ། གཅིག་དེ་རྒོད་པ། བྱིང་བ་ཟེར་ན་བྱིང་བའམ་རྨུགས་པ་ཟེར། རླུང་དེ་ཨ་ནི་ཤུགས་ཚད་ཀྱིས་མ་འདང་ན་ཨ་ནི་བྱིང་བ་ཆགས་ནས། དེ་ནས་གཟུགས་པོ་ལ་ཡང་ཤུགས་མེད་པ། ཨ་ནི་ལས་ཀ་ག་རེ་ལས་ན་ཨ་ནི་སྣང་བ་ལ་མ་འགྲོ་བ། དེང་སང་ད་ཅི་རྒྱ་སྐད་ཀྱི་ནང་ལ་自闭症ཟེར་གི་འདུག་བ། འོ་དེ་ཆགས་ཡག་གི་ཉེན་ཁ་ཡོད་རེད། ཡང་ཧ་ཅང་རྒོད་སོང་བ་ཡིན་ན་ཨ་ནི་བསམ་རྒྱུ་དང་དྲན་རྒྱུ་དང་རྣམ་རྟོག་ཚ་བོ། ད་སྤྲོ་ཚ་བོ། ཨ་ནི་དེ་ག་ནང་བཞིན་གྱི་དེང་སང་ད་སྤྱི་ཚོགས་ནང་ལ་སྙིང་མ་བདེ་བའི་སྙིང་གཅོང་ཡོང་ཡག་དེ་འདྲ་ཚོ་མང་པོ་འདུག་བ། རྒྱ་སྐད་ནང་ལ་抑郁症ཟེར་འདུག་བ། འོ་དེ་ཆགས་ཀྱི་ཡོད། ད་དེ་སྙིང་ནང་གི་ཐོག་མར་ལུས་པོ་གི་ད་འཕྲོད་བསྟེན་གྱི་ཆ་ནས་སྙིང་གི་འཕར་ཚད་དེ་ཆ་སྙོམས་ཡག་གི་ཆེད་དུ་ལ་ཨ་ནི་དམིགས་བསལ་གྱི་རླུང་ཡར་རྔུབ་པ་དེ་སྙིང་གི་ནང་ལ་རྔུབ་ནས་སྙིང་དེ་དཔེ་ཆེན་པོ་བྱས། ཨ་ནི་མར་གཏོང་བའི་སྐབས་སུ་ལ་ཡང་སྙིང་ནང་གི་རླུང་བཙོག་པ་དེ་ཚོ་ཚང་མ་མར་ཕྱི་ལ་གཏོང་། ཨ་ནི་ཡར་རྔུབ་པའི་སྐབས་སུ་སྙིང་དེ་དཔེ་ཆེན་པོ་ལ་བསམ་བློ་བཏང་། མར་གཏོང་བའི་སྐབས་སུ་སྙིང་དེ་ཚོ་དཔེ་ཆུང་ཆུང་བྱས་མར་སྤྱིར་བསྡམས་ནས་ཨ་ནི་རླུང་བཙོག་པ་དེ་ཚོ་མར་ཕྱི་ལ་འབྱིན་དགོས་ཀྱི་ཡོད་རེད། འོ་དེ་ལ་ད་འདི་ཨ་ལས་ད་ལྟ་སྔོན་ལ་འདི་འདྲའི་བྱས་གཟུགས་པོ་བཞག་སྡོད་དུས་ཨ་ནི་རླུང་ཡར་རྔུབ་ཚར་བའི་གཞུག་གུ་ལ་ད་འདི་སྙིང་རྩ་དེ་ཚོ་དཔེ་མཉེ་བ་དང་ཕུར་བ་དེ་འདྲ་བྱས་ན། ད་སྙིང་རྩ་མ་འགག་ཡག་དང་རླུང་གི་རྒྱུ་བ་དེ་ཚོ་དེ་ནི་ཆ་སྙོམས་པ་ལ་དཔེ་ཕན་གྱི་ཡོད་རེད། ད་དང་པོ་སྔོན་ལ་འདི་འདྲའི་བྱས། ཨང་གི་གཉིས་པ་ལ་འདི་ཡང་ལག་པ་སི་ནང་དེ་བརྗེ་དགོས་ཡོད་རེད། སི་ནང་མ་བརྗེས་ན་ཁོ་གི་ཤུགས་ཚད་ཆ་མ་སྙོམས་ན་ཨ་ནི་གཡས་གཡོན་དེ་སྙིང་རྩ་དེ་རླུང་གི་རྒྱུ་བ་ཆ་མ་སྙོམས་པ་ཆགས་པ་ཡིན་ན་ཨ་ནི་ཡང་སྐྱོན་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་འདི་འདྲའི་བྱས་ལག་པ་སི་ནང་དེ་བརྗེ་ཡང་འཇུ། འོ་ད་དེ་འདྲའི་གྱི་ཐེངས་མ་གཉིས་ལ་དགོས་ཀྱི་ཡོད་རེད། ད་འདི་ཧ་ཅང་མང་ཡག་ཡོད་མ་རེད། མང་སོང་ན་ཡང་སྙིང་དེ་ལ་དཔེ་སྐྱག་ལང་ཤོར་ཡག་ལས་སླ་པོ་ཡོད་རེད། ད་ཐེངས་མ་གཉིས་ལ་བྱས་ན་འགྲིག་གི་ཡོད་རེད། ལྷག་པར་དུ་འདི་སྙིང་རྩ་དེ་ཚོ་དཔེ་དུས་རྒྱུན་དུ་མཉེ་ཨ་ནི་རླུང་བཟུང་སྟེ་ད་མཉེ་དེ་འདྲ་བྱས་ན་ཨ་ནི་འདི་རྩ་དེ་བཤང་། རྩ་དེ་བཤང་སོང་ན་ད་ཕོ་ཡིན་ན་དེང་སང་མི་མང་པོ་ཅིག་ལ་ད་རྒྱ་སྐད་ཀྱི་支架ཟེར་འདུག་བ། ད་སྙིང་གི་ནང་ལ་འགྱིག་སྦུག་འཇོག་ཡ་དེ་ཚོ་ད་འདི་ནས་གལ་ཆེ་ཤོས་དེ་འདི་ནི་སྙིང་རྩ་དེ་འགག་འགྲོ་གི་ཡོད་རེད་བ། དུས་རྒྱུན་དུ་ནི་འགུལ་སྐྱོད་མ་བཏང་། སྦྱོང་བརྡར་མ་བྱས། ཨ་ནི་རྩ་དེ་ཚོ་འདི་འདྲས་མ་འཐེན། ཨ་ནི་རྩ་མིག་དེ་ཚོ་ཕར་སྙོམས་སྒྲིག་མ་བྱས་པ་མཁྲེགས་པོ་ཆགས། ཨ་ནི་རླུང་གི་རྒྱུ་བ་དེ་ཚོ་ཆ་མ་སྙོམས། ཨ་ནི་སྙིང་རྩ་འགག་འགྲོ་གི་ཡོད་རེད་བ། ཁྲག་འགག་དེ་ག་ནང་བཞིན་སྐྱེ་དམན་དེ་ཚོ་ཡིན་ན་ཡང་འདི་ནི་སྙིང་རྩ་དེ་ཚོ་ད་ཡག་པོ་མ་རྒྱུ་བ་ཡིན་ན་ནུ་མ་ནང་ལ་ནུ་སྐྲན་སྐྱེ་ཡག་ད་དེ་ཚོ་དཔེ་གྱོང་ཆེན་པོ་རྒྱག་གི་ཡོད་རེད། དེ་ཡིན་དུས་ད་འདི་དུས་རྒྱུན་དུ་འདི་འདྲའི་བཟོས་པ་ཡིན་ན་ཧ་ལས་པ་གི་ཕན་ཐོགས་ཆེན་པོ་ཡོད་རེད། དུས་རྒྱུན་དུ་འདི་འདྲའི་རླུང་སྦྱོང་བྱས་བསྡད་པ་ཡིན་ན་ད་ཧ་ལམ་བྱས་ན་རྩ་གི་ནང་ལ་འགྱིག་སྦུག་འཇོག་དགོས་ཡག་དེ་ཚོ་ཕལ་ཆེར་བྱས་ན་འཇོག་མ་དགོས་པ་དེ་འདྲའི་ཕལ་ཆེར་ཆགས་ཡག་གི་རེ་བ་དང་ཡིད་ཆེས་ཆེན་པོ་ཡོད་རེད། འོ་དེ་དེ་འདྲའི་བྱས། ད་ཨ་ལས་ད་ལྟ་རླུང་སྦྱོང་མ་འདྲ་བ་བཞི་ས་ཀྱི་ངོ་སྤྲོད་བྱས་སོང་བ། ཨང་ཀི་དང་པོ་ལ་རླུང་གི་རྒྱུ་བ་ཆ་སྙོམས་པ། ཨང་ཀི་གཉིས་པ་ལ་ཨ་ནི་རྩ་དབུ་རྐྱང་རོང་གསུམ་དེ་ཚོ་ཆ་སྙོམས་པ། རྒྱུ་བ་ཆ་སྙོམས་པ། དེ་དང་མཉམ་དུ་ཨ་ནི་ང་ཚོས་འདི་དོན་ལྔ་སྣོད་དྲུག་ལ་ཕན་ཐོགས་ཡོད་པ་གི་དེ་ནི་རླུང་སྦྱོང་དེ་བྱས། ཨ་ནི་ཨང་ཀི་གསུམ་པ་ལ་ད་ལྟ་གློ་བ་གི་རླུང་སྦྱོང་། ཨ་ནི་བཞི་པ་ལ་འདི་སྙིང་གི་རླུང་སྦྱོང་། འོ་ད་དེ་ཚོ་ང་ཚོ་འཕྲོད་བསྟེན་གྱི་སྐོར་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་དང་དགེ་མཚན་ཆེན་པོ་ཡོད་རེད།